རིག་གཞུང་གི་ལས་ཀ་བྱེད་མཁན་ཟེར་ཡ་དེ་ཞབས་འདེགས་ཞུ་སའི། ད་ལན་དེ་ང་རང་གི་ད་བརྙན་ཐུང་མཐའ་མ་འདྲ་བོ་ཅིག་ཡིན། ཁོ་རང་སྐོར་ལ་ཡ། ང་རང་གི་ལས་འགན་འདི་གའི་ཏག་ཏག་བྱས་ཡོད། རྣམ་པ་ཚང་མ་ལ་ལྷན་རྒྱས་མཇལ་བར་བཀྲ་ཤིས་བདེ་ལེགས། Welcome back to our Kush Sangmi channel. རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་ད་རིང་ཡང་བསྐྱར་བརྙན་ཐུང་ཅིག་མ་བཟོས་རང་བཟོས་འདྲ་བོ་ཞིག་ཐུག་སོང་། ཨ་ནི་བརྙན་ཐུང་འདི་ག་རེ་སྐོར་ཡིན་ན་ན་ན། ད་ད་ལན་ང་རང་ངོས་ནས་བརྙན་ཐུང་འདི་ད་ལྟ་བསྟན་འཛིན་ཉི་འབུམ་གྱི་སྐོར་དང་འབྲེལ་ནས་ཡིན། ད་ད་ལན་དེ་ང་རང་གི་ད་བརྙན་ཐུང་མཐའ་མ་འདྲ་བོ་ཅིག་ཡིན། ད་ལན་ནིའུ་ཡོག་དང་ནིའུ་ཇར་སི་སྐབས་19པའི་གི་ཚོགས་གཙོ་གཙོས་པའི་རྒྱུན་ལས་ཚང་མ་ལོ་ལ་འབོད་སྐུལ་རང་ཡིན། སོང་ཙང་ཨ་ནི་ད་ལན་བརྙན་ཐུང་འདི་བཟོས་ཡ་ཡིན། ད་དེ་ད་ལན་གྱི་བརྙན་ཐུང་འདི་མ་ཞུ་སྔོན་ལ་ཡ་རྣམ་པ་ཚོ་ལ་ག་རེ་ཞུ་དགོས་བསམ་སོང་ལབ་ན། ཁ་སང་ད་ལྟ་ངེད་ཀྱི་བསྟན་འཛིན་ཉི་འབུམ་གྱི་གནས་ཚུལ་དང་འབྲེལ་བའི་གི་ད་ལྟ་བརྙན་ཐུང་ཁག་མང་པོ་ཅིག་བཟོས་ཡོད་རེད་བ། དེ་ལ་ཡང་དངོས་གནས་རྒྱབ་སྐྱོར་མི་མང་ངོས་ནས་རྒྱབ་སྐྱོར་ཚད་མཐོ་པོ་ངོས་ནས་རྒྱབ་སྐྱོར་གནང་ཤག་རྒྱབ་སྐྱོར་གནང་བ་མ་ཟད་ཅིག་གི་ཚོགས་ཞུགས་བྱེད་ཡ་ཡིན་ན་རེད། དགའ་རྟགས་སྐྱོན་ཡ་ཡིན་ན་རེད། བྱས་ནས་མཆན་སྐྱོན་མཁན་ཡིན་ན་རེད། ཧང་སང་ཡ་ཚད་མཐོན་པོ་ངོས་ནས་རྣམ་པ་ཚོ་རྒྱབ་སྐྱོར་གནང་ཤག་འདི་གི་ཕྱོགས་གཅིག་ནས་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། དངོས་གནས་ཅིག་མི་མང་རྣམ་པ་ཚོ་དྲང་བདེན་ལ་དངོས་གནས་རྒྱབ་སྐྱོར་དགོས་ཡོད་པ་འདི་རྣམ་པ་ཚོ་མཁྱེན་བྱས་ནས། ཨ་ནི་རྣམ་པ་ཚོ་ངོས་ནས་ཨ་ནི་འདུག་མཆན་སྐྱོན་ཡ་དང་དགའ་རྟགས་སྐྱོན་ཡ་དང་། ཨ་ནི་ཅིག་གི་ལྷག་པར་དུ་ཚོགས་ཞུགས་གནང་ཡ་དཔེ་མང་པོ་གནང་ཤག་རྣམ་པ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། ཨ་ནི་ང་ཚོ་ངོས་ནས་བརྙན་ཐུང་བཟོ་མཁན་ལས་འགན་རེད། ང་རང་ཚོ་ངོས་ནས་ད་བཟོ་ཡས་དེ་ང་ཚོ་གི་བཟོ་དགོས་རེད། དེ་ལ་དཔག་པའི་རྣམ་པ་ཚོ་གིས་འདུག་འདུག་རྒྱབ་སྐྱོར་གནང་བྱས་ནས། ཨ་ནི་ཅིག་གི་དྲང་བདེན་ལ་རྒྱབ་སྐྱོར་འདུག་གནང་བ་ཡིན་ན། དངོས་གནས་ཅིག་གི་མ་འོངས་པ་འདི་དྲང་བདེན་ཐོག་ལ་ཡ་ཅིག་ཡང་སྐད་ཆ་བཤད་མཁན་ཡིན་ན་མང་རུ་འགྲོ་མཁན་དང་། དེ་ཚོ་ཐོག་ལ་ཡ་ཅིག་ཐུགས་ཁུར་བཞེས་མཁན་དང་། ཨ་ནི་ཅིག་འགན་འཁྱེར་མཁན་དེ་ཚོ་ཡང་མང་རུ་འགྲོ་གི་རེད་བསམ་གྱི་འདུག་སོང་ཙང་ཨ་ནི་ད་ལན་བརྙན་ཐུང་འདི་བརྒྱུད་ལམ་ནས་རྣམ་པ་ཚོ་ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་ད་ས་གནས་ག་བ་ལ་བཞུགས་ཡོད་པ་ཡིན་ན། གནས་ཚུལ་སྤྱི་ཚོགས་ནང་ལ་དྲང་པོ་མེད་མཁན་གྱི་གནས་ཚུལ་ཅིག་བྱུང་དུས་ཙམ་པ་འདི་ཐོག་ལ་རྣམ་པ་ཚོ་ལ་ཡང་ཅིག་གསལ་བཤད་བྱེད་མཁན་ཡག་པོ། དངོས་གནས་འདི་ཐོག་ལ་དཔྱད་པ་བྱེད་མཁན་ཡག་པོ་དེ་འདྲ་ཡོད་པ་ཡིན་ན། དེ་ཚོ་ལ་རྣམ་པ་ཚོ་ངོས་ནས་གང་མང་མང་བྱས་ནི་འདུག་རྒྱབ་སྐྱོར་མཚོན་ཆེད་དུ་ཨ་ནི་ཚོགས་ཞུགས་གནང་ཡ་ཡིན་ན་རེད། དགའ་རྟགས་སྐྱོན་ཡ་ཡིན་ན་རེད། ཨ་ནི་ཅིག་དེ་ཚོ་གང་མང་མང་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། སྤྱིར་བཏང་ང་རང་ཚོ་ད་ལྟ་སྤྱི་ཚོགས་ནང་ལ་ཕྱག་ལས་གནང་མཁན་མགོ་ལ་བསྡད་མཁན་གྱི་གང་ཟག་གི་བསམ་བློ་བཏང་སྟངས་དང་ལྟ་བ་འཁྱེར་སྟངས་ག་འདྲས་ཅིག་དགོས་རེད་ལབ་པ་ཡིན་ན། འདི་ད་ལྟ་ངེད་ཀྱི་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ད་ལྟ་བཀའ་སློབ་གསུང་འཕྲིན་སྐར་མ་1དང་སྐར་ཆ་ཁ་ཤས་ཤིག་འདུག་འདི་ཡག་པོ་ཞེ་པོ་འདུག་ངས་རྐང་བཙུགས་ནས་ཨ་ནི་ངས་འདི་ང་རང་གི་བརྙན་ཐུང་ནང་ལ་བཞག་ཡོད། རྣམ་པ་ཚོ་འདི་ངེས་པར་དུ་ཚར་གཅིག་གསན་དང་རེད་བ། དངོས་གནས་འདི་ང་རང་ཚོ་བསླབ་བྱ་ལེན་དགོས་ཡས་ཅིག་རེད་ཤག་ལབ་ནས་ཞུ་ཡས་ཡིན། རྣམ་པ་ཚོ་དེ་ཁྱུག་གསན་དང་། ཅིག་གཞུང་གི་ལས་ཀ་བྱེད་མཁན་ཟེར་ཡ་དེ་ཞབས་འདེགས་ཞུ་སའི་མི་མང་གི་ཞབས་ཞུ་ཡིན་བསམ་པ་ཞིག་མ་གཏོགས། ང་སྒང་ལ་བསྡད་མཁན་དཔོན་པོ་ཡིན། ངས་མར་བཀའ་བཏང་གི་རེད། ད་བཀའ་བཏང་ནས་ཨ་ནི་ཅིག་མར་དེ་བཀའ་བཀོད་བྱེད་མཁན་ཡིན་བསམ་པའི་བཟོ་བསམ་བློ་བཏང་ན་ཕལ་ཆེར་ནོར་འཁྲུལ་རེད་ཤག་ད་མི་སོ་སོ་འགན་དབང་ཡོད་པའི་ཆ་ནས་མི་ཐག་གཅོད་བྱེད་པ་ནི་ཡོང་གི་རེད་མ་གཏོགས། གཞན་རྩ་བའི་བསམ་བློའི་འཁྱེར་སོ་ཁོ། ད་སྤྱི་འབངས་ཀྱི་ཞབས་ཕྱི་ཞུ་མཁན་ཅིག་ཡིན་བསམ་པ་ཅིག་མི་མང་གི་ཞབས་ཕྱི་ཞུ་མཁན་བསམ་པ་ཅིག་དེ་ཀུན་སློང་དེ་ངེས་པར་དུ་དགོས་ཡ་རེད། སྤྱོད་འཇུག་ནང་གསུངས་པ་ནང་བཞིན། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡི། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ཡག་གི་བསམ་བློ་དེ། ང་རང་ཚོ་བོད་ལ་ཡོད་བསྡད་པའི་ཆོས་དེ་སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་ཐེག་པ་ཆེན་པོའི་ཆོས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་རྩ་བ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་བསམ་བློ་ཞིག་བཏང་ཐུབ་ན། སྤྱིའི་མི་ཡ་རབས་ཀྱི་ད་སྤྱོད་པ་ཡང་མཐར་ཐུག་ཞིག་རེད། གཞན་ཕན་གྱི་བློ་བཟང་པོ་ཞིག་བསྟེན་བྱས། རང་ཉིད་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་སྤྱི་དང་བྱེ་བྲག་སོ་སོ་ཐད་ཀར་འབྲེལ་བ་ཡོད་སའི་ཨ་ནི་མི་མང་དེ་གི་ཞབས་འདེགས་སྒྲུབ་ངེས་ཡིན་བསམ་པ་ཅིག་བསམ་བློ་བཏང་པ་ཡིན་ན་ཡག་པོ་ཆགས་འདུག་བ། ཡ་རབས་ཀྱི་རྩ་བ་རུ་ཆགས་བསྡད་ཡོད་རེད། ཆོས་ཕྱོགས་ཀྱི་ཐོག་ནས་ཉམས་ལེན་གྱི་རྩ་བ་ཆགས་བསྡད་ཡོད་རེད། གསན་སོང་ཨ། ད་ང་རང་ཚོ་གི་ཨ་ནི་ཅིག་གི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལྟ་བུ་མཚོན་ན་ཉིན་མཚན་དུས་དྲུག་ཏུ་ཨ་ནི་བྱང་ཆུབ་སེམས་དཔའི་གི་ལྟ་བ་ལ་ཉམས་ལེན་བྱེད་མཁན་དང་། ཨ་ནི་ལྷག་པར་དུ་ཨ་ནི་ཅིག་གི་སེམས་ཅན་གྱི་འགྲོ་དོན་ཁོ་ན་ལ་དམིགས་ནས་ཨ་ནི་ཅིག་གི་ཕྱག་ལས་གནང་བསྡད་མཁན་གྱི་སྐྱེས་བུ་དམ་པ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ད་ཁོང་གི་ད་ལྟ་གསུང་འཕྲིན་འདི་གི་ནང་དོན་གཙོ་བོ་དེ་ག་རེ་ལབ་པ་ཡིན་ན། ད་ཅིག་གི་ཀུན་སློང་བཟང་པོ་ཅིག་འཁྱེར་ནས། སྤྱི་པའི་གི་བྱ་བའམ་སྤྱི་པའི་གི་ལས་ཀ་ག་རེ་བྱེད་པ་ཡིན་ནའི་ཀུན་སློང་བཟང་པོ་ཅིག་འཁྱེར་ནས་བྱེད་པ་ཡིན་ན། འདི་ཅིག་ཡ་རབས་དང་ཆོས་ཕྱོགས་གཉིས་ཀའི་གི་ཐོག་ནས་ཨ་ནི་ཉམས་ལེན་གྱི་རྩ་བ་དེ་ངོ་མ་དེ་ད་ག་རང་ཆགས་བསྡད་ཡོད་རེད་ཟེར་ནས་གོང་ས་མཆོག་གི་ད་བཀའ་སློབ་ཀྱི་ནང་དོན་གཙོ་བོའམ་སྙིང་དོན་དེ་ད་འདི་རེད་ཤག་ སོང་ཙང་ད་ད་ལན་ང་རང་བརྙན་ཐུང་འདི་བརྒྱུད་ལམ་ནས་རྣམ་པ་ཚོ་ག་རེ་ཞུ་སྙིང་བྲོ་ལབ་པ་ཡིན་ན། ཅིག་མགོ་ལ་བསྡད་མཁན་སུ་འདྲ་ཅིག་ཡིན་པ་ཡིན་ན་སོ་སོ་ལ་གོ་གནས་ཡོད་པ་ཡིན་ན་ཨ་ནི་ངེས་པར་དུ་ཨ་ནི་སེམས་ལ་ཡ་ཀུན་སློང་འདི་ཨ་ནི་གོང་ས་མཆོག་གིས་ད་ལྟ་གསུངས་པ་ནང་བཞིན་འདི་ངེས་པར་དུ་སེམས་ལ་བཅངས་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི། དེ་ནས་གནས་ཚུལ་གཅིག་ག་རེ་ཞུ་དགོས་བསམ་སོང་ལབ་ན། ད་ལྟ་ང་རང་ཚོ་ད་རྣམ་པ་ཚོ་དྲ་ཐོག་ལ་མང་པོ་གཟིགས་ཡོད་ཀྱི་རེད། ད་ལྟ་སྐལ་བཟང་ཚེ་རིང་ལགས་ཁོ་རང་གི་བརྙན་ཐུང་དང་པོ་དེ་ང་ཁ་སང་ཉི་འབུམ་སྐོར་ལ་མཐོང་སོང་། དེ་ལ་ང་རང་ངོས་ནས་ནི་དོན་ཚན་ཁ་ཤས་ཅིག་ལ་རྒྱབ་སྐྱོར་རེ་ཞུས་ཡིན། ཁོ་རང་གི་བཤད་རྒྱུ་དེ་ལ། ཨ་ནི་ད་ལན་བརྙན་ཐུང་གཉིས་པ་ཅིག་མཐོང་སོང་ཁ་སང་ཡིན། ཁོ་རང་གི་ཡང་དེའི་ནང་ནས་ནི་དོན་ཚན་ཁ་ཤས་ཤིག་འདུག་དེ་ཡང་ནི་ང་རང་ད་ཁོ་རང་གི་གསུང་རྒྱུ་དེ་བཤད་མི་དགོས་པ་བྱས། ཁོ་རང་གི་དོན་ཚན་དེ་ལ་ང་རང་ངོས་ནས་རྒྱབ་སྐྱོར་ཡོད་ལབ་ནས་དོན་ཚན་དེ་ག་རེ་ཡིན་པ་དེ་རྣམ་པ་ཚོ་ལ་མར་ཞུ་ཡ་ཡིན། དང་པོ་དེ་ཨ་ནི་སྐལ་བཟང་ཚེ་རིང་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་རང་བརྙན་ཐུང་འདི་བརྒྱུད་ལམ་ནས་ག་རེ་ཡིན་ལབ་པ་ཡིན་ན། ཁ་སང་ཁོ་རང་གི་བརྙན་ཐུང་དང་པོ་ནང་ལ་ག་རེ་གསུངས་ཤག་ལབ་ན། ད་ཁོ་རང་བརྙན་ཐུང་དེ་མཚམས་བཞག་པ་ད་ཨ་ནི་མཐའ་སྡོམ་དེ་ལ་ཡ་ཁོ་རང་གི་ད་ལྟ་ཕ་གིའི་ཨ་རི་གི་དོན་གཅོད་ལ་ཡ་ཞལ་པར་ཕུལ་གྱི་ཡིན། ཞལ་པར་ཕུལ་བྱས་ནས་གནས་ཚུལ་བསྟན་འཛིན་ཉི་འབུམ་གྱི་གནས་ཚུལ་དང་འབྲེལ་བའི་སྐོར་ལ་ཡ་ནི་ཁོ་རང་གི་ཕ་གིར་ཞུ་གི་ཡིན་ཟེར་ནས་གསུངས་ཤག་དེ་གསུངས་པ་ནང་བཞིན་ད་ལྟ་བརྙན་ཐུང་གཉིས་པ་ནང་ལ་ཁོ་རང་གི་ད་ལྟ་དེ་བརྙན་ཐུང་དང་པོ་ནང་ལ་ཨ་ནི་ཁ་ཞུས་པ་གཞིར་བཟུང་བརྙན་ཐུང་གཉིས་པ་ནང་ཁོ་རང་ཁ་ཚིག་ལ་གནས་བྱས་ནས་ཞལ་པར་ཕུལ་བྱས་ནས་ཕ་གིར་བཀའ་མོལ་བྱུང་སོང་ལབ་ནས་གསུངས་ཤག་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན་སྐལ་བཟང་ཚེ་རིང་ལགས་ལ་རོ། ཨ་ནི་དེ་ནས་དོན་ཚན་དང་པོ་དེ་ལ་ང་རང་ག་འདི་ལ་རྒྱབ་སྐྱོར་ཡོད་ཟེར་ན། ཁོ་རང་གིས་ག་རེ་གསུངས་ཤག་ལབ་ན། ད་ང་རང་ཚོ་ནིའུ་ཡོག་དང་ནིའུ་ཇར་སི་སྐབས་19་པ་ད་ལྟ་རྒྱུན་ལས་དེ་ད། དེ་སྔ་ནས་ད་ཅིག་ཁོ་རང་ཚོ་འགྲོ་སྟངས་ཅིག་དང་བླངས་ངོས་ནས་འདུག་ཟེར་ཡ། འདེམས་ཐོན་བྱུང་བྱས་ནས་ཨ་ནི་ཅིག་ཚོགས་པ་དེ་ཚོགས་པ་དེ་གི་ཚོགས་གཙོ་དང་ཨ་ནི་ཅིག་ཚོགས་གཞོན་དང་ཨ་ནི་ཅིག་རྒྱུན་ལས་དང་ཚང་མ་འདུག་བསྐོ་གི་ཡོད་ས་རེད་པ། ད་ལན་ཁོ་རང་གིས་ལབ་ན་ད་དེ་འདྲའི་དང་བླངས་ངོས་ནས་ཨ་ནི་ཅིག་གི་སྤུན་ཀྱག་ཡིན་པ་དང་གཉེན་ཚན་ཡིན་པ་དེ་འདྲའི་ལངས་མ་ལངས་པ་བྱས། ཚོགས་པ་26་སྐྱིད་སྡུག་ཁག་ཚོགས་པ་26་ཁོ་རང་ཚོ་གི་འགན་འཁྱེར། མི་མང་གིས་འགན་འཁྱེར། དེ་ག་ཚོགས་པ་ཆེ་ཁག་ཡང་ཁ་ཤས་ཡོད་ས་རེད། ཚང་མས་ཀྱི་འགན་འཁྱེར་ནས་འོས་འདེམས་བྱས་བྱས་ནས་ཚང་མ་ནས་ཅིག་ཡ་རྒྱུན་ལས་སླེབས་པ་ཡིན་ན་འདི་ཏན་ཏན་ཐུགས་འགན་གསོས་པ་ཡོང་ས་རེད་ཟེར་ནས་ཁོ་རང་གིས་འདི་བཤད་ཤག་བརྙན་ཐུང་གཉིས་པ་ནང་ལ། དེ་ལ་ང་རང་རྒྱབ་སྐྱོར་ཡོད་ལབ་ནས་ཞུས་ཡིན། ཁོ་རང་གིས་ག་རེ་གསུངས་པ་ད་ག་རང་ལ་ང་རང་ཡང་ད་ག་རང་མོས་མཐུན་ཡོད། འདི་དངོས་གནས་ཡག་པོ་འདུག་ལབ་ནས་ཞུས་ཡིན། དེ་ནས་ཁོ་རང་གིས་ཅིག་ག་རེ་གསུངས་ཤག་ལབ་པ་ན། ད་ལྟ་བསྟན་འཛིན་ཉི་འབུམ་གྱིས་ད་ཁ་སང་ནས་རྣམ་པ་ཚོ་མཁྱེན་གསལ་རེད། བརྙན་ཐུང་མང་པོ་ནང་ལ་གཟིགས་ཡོད་རེད། ཚར་ཧ་ལམ་ཐད་གཏོང་ཕྱིན་ནས་ཚར་གཉིས་གསུམ་ཅིག་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་སྐབས་19་པའི་གི་ཨ་ནི་ཅིག་གི་བོད་རིགས་སྤྱི་འཐུས་ཁོ་རང་གིས་ཞུ་གཏུག་བྱེད་ཡས་ཀྱི་འབད་བརྩོན་བྱས་ཡོད་རེད། སྐབས་དེ་དུས་དེ་ཁོ་རང་ཚོ་ངོས་ནས་ཅིག་ཨ་ལན་ད་ལན་མེད་པ་བྱས། ཨ་ནི་ཁོ་རང་མཉམ་པོ་བཀའ་མོལ་བྱུང་ཡོད་མ་རེད། ད་མཐའ་དོན་ཉི་འབུམ་ལགས་ག་རེ་གསུང་གི་ཡོད་ལབ་ན། ཁོ་རང་ད་ཕར་ཁྲིམས་ཐོག་ལ་ཨ་ནི་གནས་ཚུལ་དེ་ཕར་ཁྲིམས་ཐོག་ལ་སྐྱེལ་གྱི་ཡིན། འདིའི་སྐབས་ལ་ད་ལྟ་སྐལ་བཟང་ཚེ་རིང་ལགས་ག་རེ་གསུངས་ཤག་ལབ་པ་ཡིན་ན། ད་གལ་སྲིད་ཁྲིམས་ཐོག་ལ་འདི་སྐྱེལ་བ་ཡིན་ན། གལ་སྲིད་ཉི་འབུམ་ཁྲིམས་ཐོག་ནས་གལ་སྲིད་ཁོ་རང་གིས་ད་འདི་ཐོབ་པ་ཡིན་ན། འདིའི་སྐབས་ལ་ད་ཅིག་གི་དངུལ་འབབ། ད་ཆད་པ་ནང་མ་སོང་ན་དངུལ་འབབ་ག་ཚོད་ཅིག་བབས་པ་ཡིན་ན་འདི་ཨ་ནི་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་སྤྲད་ཀྱི་མ་རེད། འདི་རྒྱུན་ལས་ཁོ་རང་ངོས་ནས་སྦ་ཁུག་ནས་སྤྲད་དགོས་ཐུག་གི་རེད། འདི་གསུངས་ཤག་ར་བ། འདི་ང་རང་གིས་དངོས་གནས་ད་ག་རང་ང་རྒྱབ་སྐྱོར་ཡོད་ལབ་ནས་ཞུ་ཡིན། སྐལ་བཟང་ཚེ་རིང་ལགས་ལ་ག་རེ་ཡིན་ཟེར་ན་འདི་རྒྱུ་མཚན་ཡོད་རེད། ཕར་ཕྱོགས་ངོས་གང་ཟག་འདི་གིས་ཐབས་ཤེས་བྱས་རེད་བ། ཐབས་ཤེས་བྱས་རེད། རྒྱུན་ལས་ལ་ཡ་ཞུ་གཏུག་བྱེད་ཡས་ཀྱི་ཁོ་རང་ཚོ་གིས་གོ་སྐབས་གནང་ཡོད་མ་རེད་བ། ད་གོ་སྐབས་མ་གནང་དུས་ཙམ་པ་ལ་ད་དེ་ནོར་འཁྲུལ་འདི་ཡང་ཁྲིམས་རྩོད་པ་ལ་ཁྲིམས་ལ་གཏུགས་བྱས་ནས་གལ་སྲིད་འདི་ཁོ་རང་ཚོ་གི་གནས་ཚུལ་འདི་ཤོར་བ་ཡིན་ན། ཨ་ནི་འདི་གི་ཉེས་ཆད་འདི་ཡང་སྤྱི་པའི་གི་མ་དངུལ་ནས་སྤྲད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ག་རེ་བྱས་ན་ཁོ་རང་ཚོ་གིས་ཁོ་རང་ལ་གོ་སྐབས་མ་ཕུལ་མཁན་འདི་རྒྱུན་ལས་དང་ཚོགས་གཙོ་སྐབས་19་པའི་ཁོ་རང་ཚོ་གང་ཟག་ཆགས་བསྡད་ཀྱི་ཡོད་རེད་བ། ཁོ་རང་ཚོ་གིས་ནོར་འཁྲུལ་བྱས་ཙང་ཨ་ནི་འདི་གི་ནོར་འཁྲུལ་གྱི་ཨ་ནི་སྐྱོན་བརྗོད་འདི་ཨ་ནི་དོ་བདག་ཁོ་རང་ཚོ་ལ་སྤྲད་དགོས་ཀྱི་རེད་ལབ་ནས་གསུངས་འདུག་འདི་ལ་ང་རང་100%དངོས་གནས་མོས་མཐུན་ཡོད་ལབ་ནས་ཞུ་ཡས་འདི་ལ། མཐའ་དོན་ག་རེ་ཞུ་དགོས་བསམ་སོང་ལབ་ན། ད་ང་རང་ཚོ་གཅིག་སྤྱི་ཚོགས་དྲ་ལམ་ནང་ལ་ང་རང་ཚོ་བོད་པ་ཚོ་གཅིག་གཅིག་ལ་ཡ་གཅིག་སྐྱོན་འཛུགས་བྱས་དང་གཅིག་གཅིག་ལ་མིང་འབོད་བྱས་བྱས་ནས་ཨ་ནི་གཅིག་གི་ཡར་མར་བཤད་མ་བདེ་བ་བྱས། ཨ་ནི་གཅིག་སྤྱི་པའི་ངོས་ནས་ནུས་པ་མཉམ་སྤུངས་ག་འདྲས་བྱེད་ཐུབ་ཀྱི་འདུག་ཨ་ནི་གཅིག་གི་དྲང་བདེན་ལ་ང་རང་ཚོ་གི་རྒྱབ་སྐྱོར་ག་འདྲས་བྱེད་ཐུབ་ཀྱི་འདུག་ཨ་ནི་གཅིག་མི་དྲང་པོ་བཤད་མཁན་དང་མི་དངོས་གནས་རྒྱུ་མཚན་ཡོད་མཁན་བཤད་མཁན་དེ་ཚོ་གང་ཟག་ལ་ཡ་གཅིག་རྗེས་སུ་ཡི་རང་ག་འདྲས་བྱེད་དགོས་ཀྱི་འདུག་རེད་བ། ཨ་ནི་གཅིག་དེ་འདྲའི་ཐོག་ལ་རྣམ་པ་ཚོ་གིས་གཅིག་སོ་སོ་ངོས་ནས་གཅིག་རྩལ་བཏོན་ནུས་པ་བཏོན་བྱས་ནས་ཨ་ནི་ཁོ་རང་ཚོ་ལ་རྒྱབ་སྐྱོར་མཚོན་བྱེད་དུ་བྱེད་ཐུབ་པ་ཡིན་ན། ཨ་ནི་ཏན་ཏན་ང་ཚོ་སྤྱི་ཚོགས་དེ་གཅིག་ཚགས་ཚུད་པོ་ཡོང་ཡས་དང་ཨ་ནི་གཅིག་གི་ དྲང་པོ་ཐོག་ལ་ཤེས་མཁན་མང་རུ་འགྲོ་ཡས་ད་དེ་འདྲས་ཀྱི་ཨ་ནི་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་དེ་མིན་ཅིག་ང་རང་ཚོ་ད་ཅིག་སོ་སོ་དགའ་མ་དགའ་སྡུག་གི་ཨ་ནི་ཅིག་ཅིག་ལ་སྐྱོན་བརྗོད་བྱེད་ཡས་ད་ཨ་ནི་ཅིག་གི་མིང་འབོད་བྱེད་ཡས་ད་དེ་ཚོ་ཨ་ནི་ཏོག་ཙམ་ཅིག་ཏག་ཏག་བསྡད་ཡོད་མ་རེད་བསམ་གྱི་འདུག་ང་རང་ཚོ་ངོས་ནས་ང་ཚོ་གི་ག་རེ་བྱེད་དགོས་རེད། གཙོ་བོ་དེ་ད་ལྟ་གནས་ཚུལ་ག་རེ་འགྲོ་གི་འདུག་འདིའི་སྐོར་ལ་ཐག་གཅོད་བྱེད་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་རྣམ་པ་ཚོ་གཟིགས་དང་། ད་ལྟ་ང་ཚོ་བསྟན་འཛིན་ཉི་འབུམ་གྱི་གནས་ཚུལ་འདི་འགྲོ་བཞིན་ཡོད་རེད། འདི་ཐག་གཅོད་ཡག་པོ་བྱུང་ཡོད་མ་རེད། ད་ང་རང་ཚོ་ག་རེ་བྱེད་ཀྱི་འདུག་ད་མི་དགོས་པའི་ད་ལྟ་སྐབས་18པའི་གི་ད་གནས་ཚུལ་ཚ་ར་ཚོ་རེ་ཆ་ཚང་ཡར་བླངས་བྱས་ནས། དེ་ནས་འདིའི་བར་ལ་སྒེར་གྱི་ཨ་ནི་ཅིག་སྐད་ཆ་ཚ་ར་ཚོ་རེ་དེ་འདྲས་འཁྱེར་ཡོང་བྱས་ནས། ད་གང་ལྟར་སྤྱི་ཚོགས་བདེ་འཇགས་དཀྲུག་བཞག་གི་འདུག་བ། འོ་འདི་མ་ཡིན་པ་བྱས་ངས་ག་རེ་ལབ་དགོས། ད་ལྟ་ང་ཚོ་བསྟན་འཛིན་ཉི་འབུམ་གྱི་གནས་ཚུལ་འགྲོ་དུས་ཙམ་པ་བསྟན་འཛིན་ཉི་འབུམ་ཁོ་རང་ལ་དང་པོ་ཇ་སི་ཊི་སི་རག་ཡས་ཀྱི་ཁོའི་གི་གནས་ཚུལ་འདི་ཐག་ཅིག་བཅད་སོང་ན། ཨ་ནི་རྗེས་ལ་ཡ་ཨ་ནི་ཅིག་ཁོ་གནས་ཚུལ་རྙིང་པ་ག་རེ་ལྷག་ཡོད་མེད་དེ་འདི་སྐབས་ཀྱི་ཡང་ཁོ་རང་ཚོ་རྒྱུན་ལས་ཡིན་ན་རེད། ཚོགས་གཙོ་ཡིན་ན་འདི་སྐབས་ལ་ཡང་གྲོས་བསྡུར་བྱས་བྱས་ནས་ང་ཚོ་གི་འདི་མར་དཔྱད་ཞིབ་བྱས་བྱས་ནས། ཨ་ནི་འདི་ལ་ཡང་ཅིག་གི་གྲུབ་འབྲས་ཐོན་ཡས་ད་ཡོད་རེད་བ། དང་པོ་གནས་ཚུལ་གཅིག་ཚར་ཡོད་མ་རེད། ཨ་ནི་གནས་ཚུལ་གཅིག་འདི་ཁ་ལ་འཁྱེར་བྱས་ནས། ཨ་ནི་སོ་སོ་སྒེར་གྱི་ཨ་ནི་ཅིག་གི་གནས་ཚུལ་རྙིང་པ་དེ་ཚོ་པུ་ར་ཡར་བླངས། རྙོག་དྲ་རྙིང་པ་དེ་ཚོ་པུ་ར་ཡར་བླངས་བྱེད་དུས་ཙམ་པ་ལ་ཨ་ནི་ཅིག་གི་ཁོ་ཏག་ཏག་ཅིག་བསྡད་ཡོད་མ་རེད་བསམ་གྱི་འདུག་འདི་གི་སྤྱི་ཚོགས་ཅིག་མང་ང་དཀྲུག་ཡས་མ་གཏོགས་ཅིག་སྤྱི་ཚོགས་འདི་ད་ལྟ་གནས་ཚུལ་ལངས་བཞིན་པ་འདི་མར་འཇམ་བཅུག་ཡས་ཀྱི་གནས་སྟངས་ཆགས་ཀྱི་མ་རེད་བསམ་གྱི་འདུག་ད་གང་ལྟར་མདོར་བསྡུས་ན་ད་ག་རང་ཡིན། ད་ད་ལན་ང་རང་སྒེར་གྱི་ངོས་ནས་ཨ་ནི་ཅིག་གི་ནིའུ་ཡོག་དང་ནིའུ་ཇར་སི་སྐབས་19པའི་གི་ཨ་ནི་ཚོགས་གཙོ་གཙོས་པའི་གི་རྒྱུན་ལས་ཡོངས་ལ་འབོད་སྐུལ་ག་རེ་ཞུ་ཡས་ཡིན་ལབ་ན། གང་མགྱོགས་མགྱོགས་ཤིག་ད་ད་ལན་ད་ཕལ་ཆེར་ཉི་མ་གཅིག་གཉིས་མ་གཏོགས་ཡོད་རྒྱུ་མ་རེད་བསམ་གྱི་འདུག་དེའི་ནང་ལོགས་ལ་ཨ་ནི་ཅིག་གི་ངེས་པར་དུ་ཨ་ནི་བསྟན་འཛིན་ཉི་འབུམ་མཉམ་དུ་བཀའ་མོལ་གནང་ཡས་ཀྱི་གོ་སྐབས་ཅིག་བསྐྲུན་རོགས་གནང་ལབ་ནས་སྙིང་ཐག་པ་ནས་ངས་འདི་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡས་ཡིན། གོ་སྐབས་ཅིག་བསྐྲུན་པ་ཡིན་ན་ཨ་ནི་ད་ལན་ད་ལྟ་སྐལ་བཟང་ཚེ་རིང་ལགས་ཀྱིས་གསུངས་ཡོད་རེད། ཁོ་རང་ཚོ་གི་ད་ལྟ་ཨ་རིའི་དོན་གཅོད་ལ་ཡང་གསུངས་ཡིན། ཨ་རིའི་དོན་གཅོད་ཀྱིས་བློ་འཚབ་ཡོད་ཟེར་ནས་གསུངས་བཞག་ཁོ་རང་ཡང་འདི་མཁྱེན་གྱི་འདུག་གནས་ཚུལ་དེ་ཚོ། ད་ཅིག་ང་རང་ཚོ་བོད་པ་ནང་ཁུལ་རེད། ཅིག་གང་མགྱོགས་མགྱོགས་ཅིག་ཁོར་ཡུག་ཅིག་བསྐྲུན་བྱས་ནས་བཀའ་མོལ་ཅིག་གནང་བ་ཡིན་ན་མི་མང་ཡིན་ན་དངོས་གནས་བློ་བདེ་བོ། ཨ་ནི་ཅིག་གི་ཁོ་ཐག་གཅོད་ཅིག་ཡོང་གི་རེད་བ། སོང་ཙང་ད་ད་ལན་ང་རང་བརྙན་ཐུང་འདི་བརྒྱུད་ལམ་ནས་རྣམ་པ་ཚོ་ཚང་མ་ལ་འབོད་སྐུལ་ད་ག་རང་ཡིན། ཨ་ནི་གང་མགྱོགས་མགྱོགས་ཅིག་ད་ལན་བསྟན་འཛིན་ཉི་འབུམ་གྱི་གནས་ཚུལ་འདི་སྐོར་ལ་ཡ་ནི་ངེས་པར་དུ་བཀའ་མོལ་ཅིག་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་མཐའ་དོན་རྒྱལ་བ་དོན་གྱི་བདག་པོ་ཨ་ནི་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་། བོད་དོན་བདེན་མཐའ་མྱུར་དུ་ཐོབ་པའི་སྨོན་འདུན་དང་བཅས་ད་རིང་གི་བརྙན་ཐུང་འདི་ང་ད་ག་རང་མཚམས་བཞག་ཡ་ཡིན། བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་གནང་།